བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་12དང་། ཕྱི་ལོ་2018ཟླ་བ་11ཚེས་20། རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེ་ཏ་ཀུ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་བའི་སྐོར་དང་། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་སྐུ་གདུང་ཞུགས་འབུལ་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རྟ་དབང་ཏིརཐ་ཡ་ཏྲ་ཞེས་པའི་གནས་སྐོར་དང་སྦྲགས། བོད་དོན་གོ་རྟོགས་ལས་འགུལ་དབུ་འབྱེད་མཛད་སྒོར་གསུང་བཤད་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ནས་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་ནང་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་19ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་གི་རེ་ཏ་ཀུ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་གྲངས་1700ལྷག་ཙམ་ལ་བཀའ་སློབ་སྩལ་གནང་འདུག་དེ་ཡང་ཐོག་མར་རེ་ཏ་ཀུ་གཙུག་ལག་སློབ་གཉེར་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་མཁས་དབང་གི་ཕྱག་འཁྱེར་འབུལ་བཞེས་མཛད་གནང་ཡོད་པ་རེད། དེ་ནས་༸གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་ནས་འཛམ་གླིང་འདིའི་སྟེང་གི་སྐྱེ་འགྲོ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་སྟབས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་ཅེས་དུས་རྟག་ཏུ་བཀའ་སྩལ་བཞིན་ཡོད་སྐོར་བཀའ་སློབ་སྩལ་གནང་འདུག་མུ་མཐུད་༸གོང་ས་མཆོག་གིས་འཛམ་གླིང་འདིའི་སྟེང་འབྱུང་བ་འཁྲུག་པའི་གནོད་པ་ཕུད་པའི་མི་གསོད་ཁྲག་སྦྱོར་དང་དབུལ་ཕོངས་ཉམ་ཐག་དེ་དག་སྐྱབས་མེད་མགོན་མེད་དུ་ལྷག་པ་སོགས་མིས་བཟོས་པའི་དཀའ་ངལ་དེ་ཚོ་གཞན་ཕན་གྱི་བློ་མེད་པའི་ཐོག་རང་རྒྱལ་གཞན་ཕམ་གྱི་ལྟ་ཚུལ་དེ་འདྲ་ཞིག་གི་ཐོག་ནས་སྡུག་བསྔལ་མང་དག་ཞིག་ཡོང་བཞིན་ཡོད་པ་དེ་དག་བྱམས་བརྩེས་ཕོངས་པ་ཡིན་སྐོར་དང་། དེང་དུས་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཁོ་ནར་དོ་སྣང་སྤྲོད་པ་ཙམ་དུ་མ་ཡིན་པར། ནང་སེམས་ཀྱི་རིན་ཐང་དང་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་ཐད་དོ་སྣང་སྤྲོད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་འདུག་ཕྱོགས་མཚུངས་༸གོང་ས་མཆོག་གིས་གཞོན་སྐྱེས་རྣམས་ནི་དུས་རབས་21པའི་མི་སྣ་ཡིན་པ་དང་། མི་རབས་རྒན་པ་ཚོ་རིམ་བཞིན་འགྲོ་བཞིན་ཡོད་སྟབས། གཞོན་སྐྱེས་རྣམས་ནས་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་དང་ཞི་བདེ་ཅན་དུ་བསྐྲུན་དགོས་པའི་བཀའ་སློབ་སྩལ་གནང་རྗེས། དགེ་ལས་སློབ་ཕྲུག་རྣམས་ཀྱི་དྲི་བར་ལན་འདེབས་གསལ་བཤད་གནང་འདུག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་ཁུལ་དུ་རྟེན་གཞི་བྱས་པའི་འོག་མིན་སྨིན་གྲོལ་གླིང་དུ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་དམ་པ་དེ་ཉིད་ཀྱི་སྐུ་གདུང་ཞུགས་འབུལ་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་གནང་བའི་གདུང་མཆོད་ཀྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གཙོས་པའི་སྤྱི་འཐུས་ཁག་ཅིག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་སྲིད་སྐྱོང་ལྕམ་བེ་བི་ར་ནི་མོར་ཡ་མཆོག་སོགས་མཉམ་ཞུགས་གནང་འདུག་དེ་ཡང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་སྤྱི་ཟླ་10པའི་ཚེས་29ཉིན་ཨ་རི་ནང་དགོངས་པ་རྫོགས་ཡོད་པ་དང་། ཟླ་བ་འདིའི་ཕྱི་ཚེས་5ཉིན་སྐུ་གདུང་རིན་པོ་ཆེ་ཨ་རི་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་འོག་མིན་སྨིན་གྲོལ་གླིང་དགོན་དུ་གདན་ཞུ་གནང་རྗེས། ཉེ་དུས་ཕྱི་ཚེས་18རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་9དང་སྐར་མ་15འི་ཐོག་དགེ་འདུན་པ་དང་སྐུ་མགྲོན་རྣམ་པས་སྤོས་སྣེ་སྔོན་བསུས་ཏེ། དམ་པ་དེ་ཉིད་ཀྱི་སྐུ་གདུང་གདན་འདྲེན་ཞུས་རྗེས། ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམ་པ་དང་སེར་སྐྱ་མི་མང་ནས་མྱ་ངན་གུས་འདུད་ཀྱིས་གུས་དར་སྒྲོན་འབུལ་ཞུས་གནང་འདུག་དེ་རྗེས་ཤར་དུ་སྨན་གླིང་མཁན་རིན་པོ་ཆེ་དབུ་བཞུགས་ཐོག་སྨིན་གྲྭ་ཁག་ཅིག་གིས་ཐུགས་རྗེ་ཆེན་པོའི་སྦྱིན་སྲེག་དང་། ཤར་ལྷོ་རུ་སྐྱབས་རྗེ་ཁུ་ཁྱིམ་རིན་པོ་ཆེ་དབུ་བཞུགས་ཀྱིས་སྨིན་གྲྭ་ཁག་ཅིག་གིས་རྡོར་སེམས་ཀྱི་སྦྱིན་སྲེག་ལྷོ་རུ་རྨུགས་སངས་སྐུ་ཆེན་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ཡུལ་གྲྭ་ཚང་ནས་ཀར་གླིང་ཞི་ཁྲོའི་སྦྱིན་སྲེག་ལྷོ་ནུབ་ཏུ་རི་མགོ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ཡུལ་ཆོས་འཁོར་གླིང་གི་དགེ་འདུན་པའི་ཞི་ཁྲོའི་སྦྱིན་སྲེག་ནུབ་ཏུ་མཆོག་གླིང་རིན་པོ་ཆེ་མཆོག་གིས་དབུས་པའི་མཆོག་གླིང་གྲྭ་ཚང་གི་ཐུགས་སྒྲུབ་བར་ཆད་ཀུན་སེལ་གྱི་སྦྱིན་སྲེག་ནུབ་བྱང་དུ་ཁྲོམ་དགེ་འཇིགས་མེད་རིན་པོ་ཆེ་དབུ་བཞུགས་ཀྱིས་དགོན་སྡེ་ཁག་ནས་ཕེབས་པའི་ཉང་རོང་གི་དགེ་འདུན་པའི་སྐུ་གསུམ་དགོངས་འདུས་ཀྱི་སྦྱིན་སྲེག་བྱང་དུ་གནས་ཆུང་སྐུ་རྟེན་དབུ་བཞུགས་ཐོག་སྨིན་གྲྭ་ཁག་ཅིག་གིས་བདེ་གཤེགས་ཀུན་འདུས་ཀྱི་སྦྱིན་སྲེག་བྱང་ཤར་དུ་ཞི་ཆེན་རབ་འབྱམས་དབུ་བཞུགས་ཐོག་སྨིན་གྲྭ་ཁག་ཅིག་གིས་དཔལ་རྡོ་རྗེ་སེམས་དཔའི་སྦྱིན་སྲེག་བཅས་ཕྱོགས་བཞི་མཚམས་བརྒྱད་དཀྱིལ་འཁོར་བཞེངས་ཏེ་སྐུ་གདུང་ཞུགས་འབུལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྟ་དབང་ཏིརཐ་ཡ་ཏྲ་ཞེས་པའི་གནས་སྐོར་དང་སྦྲགས། བོད་དོན་གོ་རྟོགས་ལས་འགུལ་དབུ་འབྱེད་མཛད་སྒོའི་ཐོག་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག་དེ་ཡང་ཐེངས་འདིའི་ཕྱི་ལོ་2018ལོའི་ཏིརཐ་ཡ་ཏྲ་དབུ་འབྱེད་མཛད་སྒོ་དེ་ཁ་སང་ཕྱི་ཚེས་19རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཏི་མངའ་སྡེའི་སྲིད་སྐྱོང་ཇག་དིཤ་མུ་ཁི་མཆོག་གཙོ་བོར་གྱུར་བའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨིན་དིར་ཤ་ཀུ་མར་མཆོག་སོགས་སྐུ་མགྲོན་མི་སྣ་ཁག་ཅིག་ལྷན་ཞུགས་ཐོག་དབུ་འབྱེད་གནང་འདུག་ལས་རིམ་དེ་དབུ་འབྱེད་ཀྱི་ཉིན་གཅིག་གོང་ཕྱི་ཚེས་18ཉིན་མངའ་སྡེའི་སྲིད་སྐྱོང་མཆོག་གིས་ཏིརཐ་ཡ་ཏྲ་ལས་འགུལ་ནང་མཉམ་ཞུགས་གནང་མཁན་ཡོངས་ལ་ཕེབས་བསུའི་སྣེ་ལེན་མཚོན་ཆེད་དུ་གུང་ཚིགས་ཕུལ་གནང་བ་དང་། སྐབས་དེར་མངའ་སྡེའི་སྲིད་སྐྱོང་མཆོག་གིས་གཙོས་པའི་སྐུ་མགྲོན་མི་སྣ་ཁག་ཅིག་གིས་གསུང་བཤད་གནང་ཡོད་པའི་ཁྲོད། བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཀྱང་གསུང་བཤད་གནང་ཡོད་པ་རེད། བཀའ་བློན་མཆོག་གིས་གསུང་བཤད་ཀྱི་སྙིང་དོན། འཕགས་བོད་གཉིས་དབར་འབྲེལ་ལམ་ནི་ལོ་ངོ་བརྒྱ་ཕྲག་དུ་མའི་འབྲེལ་བ་ཞིག་ཡིན་པ་དང་། བོད་མིའི་ཆོས་དང་རིག་གཞུང་དེ་ཡང་རྒྱ་གར་འཕགས་ཡུལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་ཆོས་ལས་བྱུང་བ་ཡིན་སྐོར་གསུངས་ཤིང་། དེ་སྔ་ཕྱི་ལོ་1959་ལོར་རྒྱ་ནག་གིས་བོད་ས་དབང་བསྒྱུར་བྱས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་སྟོང་ཕྲག་མང་པོ་རྒྱ་གར་ནང་བཙན་བྱོལ་ལ་འབྱོར་ནས། ད་བར་རྒྱ་གར་གྱིས་རོགས་རམ་རྒྱ་ཆེ་གནང་ཡོད་པར་བརྟེན། བོད་མི་ཚོས་རྒྱ་གར་བཀའ་དྲིན་དུས་རྟག་ཏུ་སེམས་ལ་བཞག་རྒྱུ་ཡིན་ཅེས་གསུངས་གནང་འདུག། སྐབས་དེར་རྒྱ་གར་གྱི་རྐང་རྩེད་སྤོ་ལོའི་རུ་དཔོན་ཟུར་པ་དང་བོད་མིའི་གྲོགས་པོ་བའི་ཅུང་བུ་ཊི་ཡ་ལགས་དང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཁེ་མེད་ལགས་ཀྱིས་གཙོས་པའི་མི་སྣ་ཁག་ཅིག་དང་། ཤི་ལོང་ནས་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཀྱིས་གཙོས་པའི་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་ཁག་ཅིག་མཉམ་ཞུགས་གནང་འདུག། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་ལྷན་དུ་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་ཆོས་ཉིད་ཚེ་རིང་ལགས་ལྷན་བཅར་ཞུས་གནང་འདུག། གཞི་རྩའི་རྟ་དབང་ཏིར་ཐི་ཡ་ཏྲ་ཞེས་པའི་གནས་སྐོར་དང་སྦྲགས་བོད་དོན་གོ་རྟོགས་ཀྱི་ལས་འགུལ་དེ་བཞིན་སྐུ་ཞབས་ཨིན་དྲ་རིཤ་ཀུ་མར་ལགས་ཀྱིས་འགོ་ཁྲིད་པའི་ཧིན་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལས་འགུལ་འདི་ཕྱི་ལོ་2012་ལོར་ཐོག་མར་འགོ་འཛུགས་གནང་ནས་ཐེངས་འདིའི་ལས་འགུལ་དེ་བཞིན་ཐེངས་བདུན་པ་ཆགས་ཀྱི་འདུག་ལ། ཐེངས་འདིའི་ལས་འགུལ་ནང་རྒྱ་གར་གྱི་མངའ་སྡེ་ཁག་20་ལྷག་ནས་མི་གྲངས་400་ལྷག་ཙམ་མཉམ་ཞུགས་གནང་འདུག། བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁག་བཞིའི་ནང་བོད་དོན་ཞུ་སྐུལ་གནང་བཞིན་པ་ལྟར། པུ་ཏུ་ཅེ་རི་མངའ་སྡེའི་ཁུལ་གྱི་བོད་དོན་ཞུ་སྐུལ་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཚེས་11་ནས་15་བར་ཉིན་གྲངས་ལྔ་རིང་ཏ་མིལ་ནཱ་ཌུ་མངའ་སྡེའི་ནང་ཆེས་མཐོའི་དཔོན་རིགས་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། དེ་ཡང་ཕྱི་ཚེས་11་ཉིན་བོད་དོན་རྒྱབ་སྐྱོར་བ་གྲགས་ཅན་ལྕམ་སྐུ་ཨ་ཤ་རེ་ཌི་ལགས་དང་། ས་གནས་བོད་རིགས་སློབ་ཕྲུག་ཁག་ཅིག། དེ་བཞིན་ཅེ་ནའི་ནང་པའི་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་དང་བཅས་ལྷན་མཇལ་འཕྲད་གནང་ནས། ཉིན་གྲངས་བཞིའི་རིང་བོད་དོན་ཞུ་སྐུལ་སྤེལ་ཕྱོགས་དང་འབྲེལ་བའི་ལས་རིམ་སྐོར་གོ་བསྡུར་གནང་འདུག། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤྲི་བན་ཝ་རི་ལཱལ་པུ་རོ་ཧིད་མཆོག་དང་། མངའ་སྡེའི་གཞུང་གི་ངལ་རྩོལ་བློན་ཆེན་ལྕམ་སྐུ་འབུམ་རམས་པ་ནེ་ལ་ཧྥིར་ཀ་ཧྥིལ་མཆོག། མེ་གྷ་ལ་ཡ་མངའ་སྡེའི་མཐོ་རིམ་ཁྲིམས་ཁང་གི་ཁྲིམས་དཔོན་གཙོ་བོ་ཟུར་པ་དང་། ཏ་མིལ་ནཱ་ཌུ་མངའ་སྡེའི་གཞུང་གིས་ཆེད་འཛུགས་གནང་བའི་མངའ་སྡེའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ན་ཀུ་མ་རི་མཆོག་སོགས། མངའ་སྡེ་ནང་གི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་བོད་དོན་ཞུ་སྐུལ་དོན་ཚན་ལྔ་ཅན་གཙོ་བོར་བཟུང་བའི་ཐོག་གནས་ལུགས་ཁག་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར། བོད་མིའི་འཐབ་རྩོད་ཀྱི་ངོ་བོ་དང་། ༸གོང་ས་མཆོག་གི་དགོངས་གཞི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞི་རིམ་སྲིད་བྱུས་སོགས་ཀྱི་ཐོག་ལ་དཔོན་རིགས་ཁག་ལ་ཞུ་སྐུལ་གནང་བ་ཙམ་མ་ཟད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་འཐུས་མི་མང་ཙམ་འཛུལ་ཞུགས་ཡོང་རྒྱུར་འབོད་སྐུལ་དང་། དེ་བཞིན་རྒྱ་གར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ལྷན་ཚོགས་ཀྱི་ཚོགས་མིར་འདེམས་ཐོན་བྱུང་བར་དགའ་བསུ་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་ཡོང་བའི་རེ་སྐུལ་བཅས་ཞུས་གནང་འདུག། གཞན་ཡང་ཅེ་ནའི་ནང་པའི་མཐུན་ཚོགས། Buddhist Devotional Association of Chennai། ཞེས་པའི་དགོང་དྲོའི་གསོལ་ཚིགས་ཐོག་གདན་ཞུས་ལྟར། སྤྱི་འཐུས་རྣམ་པ་ཆེད་ཕེབས་ཀྱིས་ནང་ཆོས་སྐོར་སྤྱི་ཡོངས་ཀྱི་བསམ་ཚུལ་བརྗེ་ལེན་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།